ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་11་ཟླ་ཚེས་12་ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འདི་གནད་དོན་དང་པོ་དེ་ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཐའེ་ཝན་དེར་ད་ཅིག་རྙོག་དྲ་ཅིག་ལ་བརྟེན་བྱས་ད་འདི་རྒྱ་ནག་དང་འཇར་པན་གཉིས་བར་ལ་ཁག་ད་ཅིག་རྙོག་དྲ་ཤུགས་ཆེ་བོ་ཞེ་བོ་ཞིག་ཡོང་གི་ཡོད། དེ་རེད། གང་ལྟར་བའི་ད་གནས་ཚུལ་ཅིག་དེ་ཡང་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་དཔེར་ན་ད་ལྟ་ཟེར་ལ་ད་འཇར་པན་དང་རྒྱ་ནག་གཉིས་བར་གྱི་ཁག་ད་ཅིག་རྙོག་དྲ་དང་དཔེར་ན་ཤུགས་ཆེ་དང་མ་ཆེ་དེ་ལ་ད་ཁ་སང་ཚེས་ཕལ་ཆེར་10་ཡང་མ་ག་ད་11་སུ་ནང་ལ་ད་རྒྱ་ནག་གཞུང་དེ་ད་ཅིག་ལས་བྱེད་ཁ་ཤས་ངོས་ནས་ཐའེ་ཝན་དེ་ད་ཅིག་སྲིད་བློན་གསར་པ་དེ་ད་ཨ་ཅག་ལགས་ཅིག་བ་ཁ་ཟེར་དེ་ས་གནས་ཐ་གེ་ལབ་མཁན་ཅིག་ཡོད། ད་མོ་ལ་ཕར་བས་དེ་སྡིགས་ར་ཞེ་ན་ཚོ་ཞེ་བོ་བཏང་གི་འདུག་སྡིགས་ར་ག་རེ་བཏང་ལབ་ད་བས་དེ་མོ་གི་སྐེ་དེ་གཏུབ་བཞག་དགོས་ལབ་དེ་འདྲའི་སྡིགས་ར་དེ་བཏང་གི་འདུག་ཨ་ནི་དེ་ཏག་ར་བཏང་ཡ་ཙམ་མ་ཡིན་པ་ད་དེ་གི་སྡིགས་ར་དེ་གང་ལ་ད་ཅིག་འཇར་པན་ངོས་ནས་བས་དེ་ཞེ་བོ་ཅིག་གང་ད་དོ་སྣང་ཞེ་བོ་བྱས་མ་དེ་གང་ལ་ཞེ་བོ་ཅིག་གང་ད་བས་དེ་ཛ་དྲག་པོ་ཞེ་བོ་བརྩིས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་ལྟ་ཟེར་ལ་ད་འཇར་པན་དང་ཨ་ནི་རྒྱ་ནག་གཉིས་བར་ལ་དེ་འདྲ་གང་ལྟར་རྙོག་དྲ་ཡོང་གི་དང་ད་དེ་དེང་སང་ཉེ་ཆར་ད་འཇར་པན་ནང་དེར་ད་ཅིག་སྲིད་བློན་གསར་པ་སླེབས་ཡིན་པ། འོ་ད་མོ་ཡི་གང་ལྟར་ད་སྲིད་ཇུས་འཛིན་སྟངས་ཡིན་ན་རེད། དེ་འདྲ་གང་ལྟར་སྐད་ཆ་བཤད་སྟངས་ཁ་ཤས་གང་ནི་ཨ་ནི་དེ་འདྲ་གང་ལྟར་བས་ད་རྙོག་དྲ་ཅིག་བྱུང་བྱུང་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་དང་པོ་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བྱས་འདུག་ལབ་ན། ད་འདི་ད་ལྟ་ཕལ་ཆེར་ཁ་སང་དུ་ད་ཅིག་སྤྱི་ཟླ་8་པ་ཚོ་ནས་འགོ་བཙུགས་བྱས་ད་ལྟ་ཨ་རི་དང་ལྷོ་ཨ་མེ་རི་ཀའི་རྒྱལ་ཁབ་ད་ལྟ་ཝེ་ནེ་ཛུ་ལ་གཉིས་བར་ལ་ད་རྙོག་དྲ་ཞེ་བོ་ཞིག་འགྲོ་གི་ཡོད། འོ་དེ་འདྲ་སོང་ད་དེ་གི་རྙོག་དྲ་དེ་ད་ལྟ་ཚེ་ལ་རྦད་དེ་ཞེ་བོ་ཞིག་ཞེད་སྣང་ཚ་རུ་འགྲོ་ཡོད། འོ་ཡང་ག་ལ་གང་འཚམ་རྦད་དེ་ཛ་དྲག་རུ་འགྲོ་ཡོད། ཨ་ནི་དེ་ཛ་དྲག་རུ་འགྲོ་སྟངས་ད་རྡོག་རྡོག་གང་ལྟར་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་ལ་ད་ཅིག་དམག་བཟོ་ར་ཤོར་རེད། དེ་འདྲའི་གང་ལྟར་བས་ཉེན་ཁ་ཡོད་གང་ལྟར་ད་གནས་ཚུལ་གཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་གང་ལྟར་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་བརྙན་ཐུང་གནད་དོན་དང་པོ་དེ་ད་དེ་ད་ལྟ་ཟེར་ལ་ད་ལྟ་ཐའེ་ཝན་དེ་ད་ཅིག་རྙོག་དྲ་ཅིག་ལ་བརྟེན་བྱས་ད་ལྟ་འཇར་པན་དང་རྒྱ་མི་གཉིས་བར་ལ་ཁག་ད་ཅིག་རྙོག་དྲ་ཞེ་བོ་ཞིག་ལངས་ཀྱི་ཡོད། དེ་རེད། གང་ལྟར་བས་ད་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་བྱས། ད་དེ་རིང་གནད་དོན་སྐོར་ལ་ཆགས་ན་རྡོག་རྡོག་གང་ལྟར་ཁ་གསལ་དེ་ད་ལྟ་ཐའེ་ཝན་དེ་ད་ཅིག་དཀའ་རྙོག་ལ་བརྟེན་བྱས་འཇར་པན་དང་ཨ་ནི་ག་རེ་ཟེར་དེ་ད་རྒྱ་ནག་གཉིས་བར་ལ་རྙོག་དྲ་དེ་ག་འདྲ་སེ་འགོ་བཙུགས་ལབ་ན། ད་དེ་ད་ཁ་སང་སྤྱི་ཟླ་11་ཨ་ནི་ཚེས་7་ཉིན་སོགས་ལ་ཨ་ནི་འཇར་པན་དེ་ད་ཅིག་གྲོས་ཚོགས་ནང་ལ་ཨ་ནི་འཇར་པན་དེ་ད་ཅིག་སྲིད་བློན་གསར་པ་དེ་ད་ས་གནས་ཐ་གེ་ལ་དེ་ད་ཅིག་ཐའེ་ཝན་དང་འབྲེལ་བའི་དེ་རིགས་གང་ལྟར་བས་དྲི་བ་ཞིག་དྲིས་འདུག་བ། ད་དེའི་དྲི་བ་དེ་ག་རེ་དྲིས་ལབ་ན། ད་དེ་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་ཨ་ནི་ཐའེ་ཝན་ཅིག་ཟ་ཡ་བཟོས་མ་ག་ད་ཐའེ་ཝན་ལ་ད་ཅིག་བཙན་འཛུལ་བྱས་ཡོད་ན། ཨ་ནི་དེའི་སྐབས་སུ་འཇར་པན་གྱི་སྐབས་ལ་ད་ཅིག་ཆབ་སྲིད་སྒང་ནས་ལངས་ཕྱོགས་ཡིན་ནའང་རེད། ཡང་མ་གང་ལྟར་ཅིག་འཇར་པན་གྱི་ད་ལྟ་སྟངས་ག་འདྲ་ཟེར་ཡ་རེད་ལབ་དེ་འདྲ་མོ་རང་ལ་དྲི་བ་དྲིས་འདུག་ཨ་ནི་དེའི་དྲི་བ་དྲིས་སྐབས་སུ་ད་དེའི་སྐབས་སུ་མོ་གི་ལན་དེ་ད་གང་ལྟར་འཇར་པན་གྱི་ད་མོ་རང་གི་སྔོན་གྱི་བས་དེ་སྲིད་བློན་སུ་གང་ཅིག་ད་གང་ལྟར་ལན་རྒྱབ་མྱོང་མེད་རྒྱུ་རེད། མོ་རྒྱབ་པས་ད་ཅིག་ད་སྔོན་མ་ད་དེ་འཇར་པན་གྱི་སྲིད་བློན་ད་ད་ཅིག་གྲོངས་ཚར་རྒྱུ་ཤིན་ཛོ་ཨ་བེ་ངོས་ནས་ད་མཚམས་མཚམས་དེ་ད་དེ་འདྲ་བས་དེ་ད་གཅིག་པ་ཅན་ད་རྒྱག་གི་མེད། ད་དེ་འདྲ་ལན་ད་རྒྱག་གི་ཡོད་དེ་ན་གང་ལྟར་ཤིན་ཛོ་ཨ་བེ་རྗེས་ལ་མོ་རང་དང་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་མོ་གི་ལན་ག་རེ་རྒྱབ་ཟེར་ན། ད་དེ་གལ་སྲིད་མ་འོངས་པ་ད་རྒྱ་ནག་གིས་ཐའེ་ཝན་ཟ་ག་ཡོང་ན་དེའི་སྐབས་སུ་ད་འཇར་པན་གང་ལྟར་ད་དེ་གང་ལྟར་ད་ཐའེ་ཝན་དང་རྒྱ་ནག་གི་དམག་ནང་ལ་མ་འཛུལ་རང་འཛུལ་རེད་ལོ། ད་རྡོག་རྡོག་བཤད་ན་འཇར་པན་གྱི་དམག་མི་མ་བཏང་རང་བཏང་རེད་ལོ། ད་གང་ལྟར་ཐའེ་ཝན་སྲུང་སྐྱོབ་བྱེད་ག་ད་དེ་ག་དེ་བཏང་གི་གནད་འགག་ན་དེ་ག་རེ་ཟེར་ན། རྒྱ་ནག་གིས་ཐའེ་ཝན་ཟ་མ་ཟ་ལབ་མཁན་དེ་ཁོ་ཐའེ་ཝན་གྱི་དཀའ་རྙོག་དཀའ་ངལ་ཙམ་མ་ཡིན་པ་འཇར་པན་འདྲ་བོ་ཆ་མཚོན་པ་ན་འདི་བས་དེ་འཇར་པན་ཤི་དང་གསོན་གྱི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཆགས་འགྲོ། དེ་འདྲ་སོང་ན་དེའི་སྐབས་སུ་གང་ལྟར་འཇར་པན་ངོས་ནས་གང་ལྟར་ཐའེ་ཝན་ལ་རོགས་པ་བྱས་ན་རོགས་པ་བྱས་དང་ད་ཁོ་མཚོན་ཆ་དང་དེར་བཏང་ཙམ་མ་ཡིན་པ་གང་ལྟར་ད་ཅིག་བས་དེ་ཤི་དང་གསོན་སྐད་ཆ་བཤད་སྐབས་སུ་ད་གང་ལྟར་སོ་སོ་སྲུང་སྐྱོབ་བྱས་ད་གང་ལྟར་དམག་ཁོ་རང་འཛུལ་བའི་རོགས་དེ་འདྲའི་གང་ལྟར་བས་སྐད་ཆ་དེ་འདྲ་བཤད་འདུག་བ། འདིའི་སྐད་ཆ་བཤད་སྟངས་རྡོག་རྡོག་གང་ལྟར་སྔོན་མ་འདི་ཨ་རིའི་སྲིད་འཛིན་ཟུར་པ་དེ་འདྲ་ཇོ་བྷའི་ཌེན་ལ་ད་དེ་འདྲ་དྲི་བ་དྲིས་སྐབས་སུ་ཇོ་བྷའི་ཌེན་ད་ལབ་རོགས་ད་གང་ལྟར་ཨ་རིའི་དམག་མི་བཏང་གི་རེད་ཟེར་བ་དེ་ཡེས་ལབ་མཁན་ཐེངས་མ་གཉིས་གསུམ་ལབ་རོགས། འོ་དེ་ནང་ད་གཅིག་པ་ཀྱང་མོ་རང་དེ་འདྲའི་སྐད་ཆ་ཅིག་ལབ་འདུག་འོ་དེ་འདྲ་སོང་ད་དེ་འདྲའི་གང་ལྟར་སྐད་ཆ་ཅིག་ལབ་པ་ལ་བརྟེན་བྱས་པས་ད་ཅིག་རྒྱ་ནག་བས་དེ་ཞེ་པོ་ཞིག་ཕོག་ཡ། ཨ་ནི་ཕོག་ཡ་ཙམ་མ་ཡིན་པ་བས་དེ་རྒྱ་ནག་དེ་རེད་ད་ཅིག་ཕྱི་སྲིད་ལས་ཁུངས་ངོས་ནས་ཨ་ནི་མོ་ཡི་སྐད་ཆ་བཤད་དེ་ལ་ཕར་ལན་ཞེ་པོ་བརྒྱབ་འདུག་ལན་ག་རེ་བརྒྱབ་ཟེར་ན་ད་དེ་བས་དེ་ཧང་སངས་བས་དེ་ད་སྐད་ཆ་ཐད་ཀར་ཚབས་ཆེན་སྐད་ཆ་རེད་ཟེར། དེ་བས་དེ་ཞེ་པོ་ནོར་འཁྲུལ་རེད་ཟེར། ག་རེ་ཟེར་ན་འཛམ་གླིང་དེ་ནང་ལ་རྒྱ་ནག་ལབ་མཁན་གཅིག་མ་གཏོགས་གཉིས་དེ་རེད་ཡོད་མ་རེད་ཟེར། ད་རྡོག་རྡོག་བཤད་ན་རྒྱ་ནག་གཅིག་ན་ག་རེ་ཟེར་ན་ཐའེ་ཝན་དེ་ཁོ་རྒྱ་ནག་གི་ཆ་ཤས་ཆགས་ཀྱི་ཡོད་ཟེར། ད་དེ་ང་ཚོ་ཁོ་ཚོ་ལབ་སྟངས་ཅིག་ག་རེ་ཟེར་དེ་One China Policy ལབ་མཁན་ད་ཅིག་རྒྱ་ནག་གཅིག་ལབ་མཁན་དེ་རེད་ཅིག་སྲིད་ཇུས་རེད། ད་འོ་དེ་དེ་མ་གཏོགས་ཡོད་མ་རེད་ཟེར། དེ་ཡོད་མེད་པ་ཚང་མ་ག་ལ་ད་དེའི་སྒང་ལ་ག་ལ་ད་ཅིག་བས་དེ་འཇར་པན་ངོས་ནས་བརྩི་བཀུར་ཞུ་དགོས་རེད་ཟེར། ད་གང་ལྟར་དེ་དང་འགལ་བའི་དེ་འདྲའི་ལས་ཀ་དེ་བྱེད་ཆོག་གི་མ་རེད། དེ་བྱས་པ་ན་རྦད་དེ་གང་ལྟར་ད་ལས་སླ་བོ་དང་ཞེ་དྲག་མིན་དེ་འདྲའི་གང་ལྟར་བས་གསལ་བསྒྲགས་བྱས་ནས་དེ་འདྲའི་གང་ལྟར་བས་ཉེན་བརྡ་དེ་བཏང་འདུག་བ། ཨ་འདི་ག་ཟེར་དེ། ཕྱི་སྲིད་ལས་ཁུངས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་རྒྱ་ནག་གཞུང་གི་དེ་འདྲ་ཕར་ཅིག་ད་ཅིག་གཞུང་ཚབ་དགོས་ཟེར་ཡང་དེ་འདྲ་གང་ལྟར་ལས་བྱེད་ཅིག་ངོས་ནས་ཕར་ད་འཇར་པན་གྱི་ཕྱི་ག་ལ་ད་ཅིག་ང་ཚོ་སྲིད་བློན་ལ་ཕར་ཉེན་བརྡ་ག་རེ་བཏང་ཟེར་ན་ད་རྦད་དེ་མོ་གི་སྐེ་གཏུབ་བཞག་ཡོད་རེད། ད་སྤྱིར་བཏང་ད་ང་ཚོ་དེ་འདྲ་བྱེད་འདོད་པ་མེད་དེ་ཡིན་ན་རྦད་དེ་གདམ་ག་ཡོད་མ་རེད། སོ་དེ་འདྲ་སོང་ཙང་རྦད་དེ་སྐེ་གཏུབ་ཀྱི་ཡིན་ལབ་དེ་འདྲ་གང་ལྟར་བས། སྡིགས་ར་བཏང་འདུག་ཨ་ནི་དེར་སྡིགས་ར་བཏང་ལ་བརྟེན་བྱས་འཇར་པན་ངོས་ནས་དེ་ལ་ཕར་རྦད་དེ་ཞེ་པོ་ཅིག་གང་ལྟར་ངོ་རྒོལ་བྱེད་ཡོད་དོ། ད་འདིའི་སྐད་ཆ་ཚོ་རྦད་དེ་མ་འོས་ཀྱི་སྐད་ཆ། ཨ་ནི་རྦད་དེ་ཚོ་རྦད་དེ་ཚད་ལས་བརྒལ་བའི་སྐད་ཆ་རེད་ཟེར། དེ་ཚོ་སྒང་ལ་རྒྱ་ནག་གཞུང་གིས་སྟངས་འཛིན་བྱེད་ཀྱི་ཡོད་ཡམ་དེ་ཚོ་སྒང་ལ་གང་ལྟར་ད་ཅིག་རྒྱ་ནག་གཞུང་གིས་གང་ལྟར་ད་ཅིག་ཐག་གཅོད་དེར་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་གང་ལྟར་ད་ཆ་རྐྱེན་དེར་བསྟན་འདུག་བ། ད་ཡིན་ན་ཆ་རྐྱེན་བསྟན་པ་ནང་ད་ཡི་གང་ལྟར་རྒྱ་ནག་གཞུང་གི་ད་མགྲིན་ཚབ་པ་ཡམ་ད་ལྟ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ད་དེ་ད་ལྟ་སྐེ་གཏུབ་པའི་སྐད་ཆ་བཤད་དེ་སྒང་ལ་ལན་ག་རེ་བརྒྱབ་ཟེར་ན་ད་དེ་རྦད་དེ་གང་ལྟར་ས་གནས་ཐད་ཀའི་སྐད་ཆ་བཤད་སྟངས་དེ་སྒང་ལ་གཞི་བཞག་པའི་ཐོག་ནས་ཁོ་བཤད་རྒྱུ་ཅིག་རེད། ད་དེ་གང་ལྟར་རྦད་དེ་མ་བཤད་ན་གང་ལྟར་ག་ལ་ད་བཤད་ན་འགྲིག་གི་མེད་དེ་རེད། གང་ལྟར་ཁོ་ཚོ་སྐད་ཆ་བཤད་མི་འདུག་བཤད་ན་ད་དེ་འགྲིག་གི་ཡོད་དེ་རེད། གང་ལྟར་བས། ཁོ་ཚོ་གསལ་བསྒྲགས་འདྲ་བོ་ཅིག་བྱས་བྱས་ད་ཡང་དེ་འདྲའི་གསལ་བསྒྲགས་བྱས་ཡོད་པ་ན་ད་གང་ལྟར་མཐའ་མ་དེ་ལ་ད་དེ་གི་ད་ལྟ་སྐེ་གཏུབ་དགོས་ལབ་མཁན་ཡི་གེ་དེ་གང་ལྟར་ད་ཅིག་གང་ལྟར་ད་གང་ལྟར་དེ་ད་ལྟ་X་ལབ་མཁན་བརྗོད་པ་ང་ཚོ་སྤྱི་ཚོགས་དྲ་རྒྱ་རེད་བ། ད་དེ་ནི་མར་བསུབ་ཚར་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་དེ་ད་གང་ལྟར་དེ་འདྲའི་གནས་ཚུལ་དེ་ཡིན་པ་ཡིན་ན་ད་གང་ལྟར་ད་ལྟ་འཇར་པན་གྱི་ཚུར་རྒྱ་ནག་ལ་ཆ་རྐྱེན་བསྟན་པ་ནང་ད་རྒྱ་ནག་ངོས་ནས་ཕར་འཇར་པན་དང་དམིགས་སུ་ད་ལྟ་གི་འཇར་པན་སྲིད་བློན་གསར་པ་ལ་ཆ་རྐྱེན་ག་རེ་བསྟན་རེད་ཟེར་ན་ད་དེ་གི་རིགས་ཀྱི་སྐད་ཆ་དེ་ཚོ་ད་ཕྱིར་བསྡུ་བྱེད་དགོས་བཟོ་བའི་ཡང་དེ་ཚོ་སྒང་ལ་རྦད་དེ་ད་ཅིག་དགོངས་དག་ལྟར་ཞུ་དགོས་གལ་ཏེ་གང་ལྟར་བས་ད་དགོངས་དག་ད་ད་དེ་ར་ལབ་མི་འདུག་དེ་འདྲ་གང་ལྟར་དེ་སྐད་ཆ་དེ་རིགས་དེ་ཚོ་ཕྱིར་བསྡུ་བྱེད་དགོས་དེ་རེད། གང་ལྟར་བས་ཁོ་ཚོ་རེ་བ་འདྲ་བོ་ཡང་དེར་ཆ་རྐྱེན་བསྟན་འདུག་ཡིན་ན་ད་འདི་སྒང་ལ་ད་ལྟ་གི་འཇར་པན་སྲིད་བློན་གསར་ངོས་ནས་འདི་རྩ་བ་ཉིད་ཕྱིར་བསྡུ་བྱས་མེད་ལབ་འདུག་ད་གང་ལྟར་མོ་རང་ལྟ་སྟངས་ད་རང་ཡིན་ལབ། ད་རྡོག་རྡོག་གང་ལྟར་ཐེ་ཝན་དཀའ་ངལ་འཕྲད་སྐབས་སུ་ཨ་ནི་འཇར་པན་ཡོང་དགོས་ཟེར་ན་འཇར་པན་ཙམ་མ་ཡིན་པར་ད་ད་ལྟ་འཇར་པན་གྱི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ཨ་རི་དང་ཁོ་ཚོ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་ད་ཅིག་སྲུང་སྐྱོབ་བྱེད་ག་སླེབས་ཀྱི་རེད་ལབ་དེ་འདྲ་གང་ལྟར་མོ་རང་སྐད་ཆ་འདྲ་བོ་ཅིག་བཤད་ཡོད། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ཁ་སང་ད་མོ་རང་ད་ཅིག་འཇར་པན་གྱི་སྲིད་བློན་བདམས་ཚར་སྐབས་སུ་ངས་ལན་པ་མོ་རང་སྐོར་ལ་གང་ལྟར་ཚུར་ངས་བརྙན་ཐུང་ཅིག་བཟོས་ཡིན་པ། ད་དེ་དཔེར་ན་དེའི་ནང་ལ་ངས་ག་ལབ་ཟེར་ན་ད་མོ་རང་འདྲ་བོ་ཆ་བཞག་ན་གང་ལྟར་ད་འཇར་པན་ནང་ལ་ཡང་དེ་འདྲ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་འགོ་ཁྲིད་མཁན་གྱི་འགོ་ཁྲིད་ཅིག་ཡང་མ་གང་ལྟར་ཕ་གིའི་ནང་ལ་ད་ཅིག་རྒྱ་ནག་ལ་ཕར་གང་ལྟར་ངོ་རྒོལ་བྱེད་ཐུབ་མཁན་ཨ་ནི་ཁ་གཏད་བྱེད་ཐུབ་ཁ་གཏད་བཅག་མཁན་བཅག་མཁན་ཅིག་བྱེད་ཐུབ་པའི་རེ་བ་ཡོད་རེད་ཟེར་གྱི་སྐད་ཆ་བཤད་ཡིན་པ། འདི་ཡོད་པ་ད་ལྟ་རྡོག་རྡོག་མོ་རང་གི་ད་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་རེད། ཨ་ནི་དེ་མོ་རང་གི་ལོ་རྒྱུས་ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་མོ་རང་དང་ཨ་ནི་ད་ལྟ་འཇར་པན་གྱི་སྲིད་བློན་ད་ལྟ་ད་འདས་གྲོངས་ཚར་རྒྱུ་ད་ལྟ་ཤིན་ཛོ་ཨ་བེ་གཉིས་བར་ལ་ཞེ་པོ་འབྲེལ་བ་དམ་པོ་འདུག་བ། ད་རྡོག་རྡོག་མོ་རང་རྦད་དེ་ཤིན་ཛོ་ཨ་བེ་གཉིས་པ་རེད་འདུག་གང་ལྟར་ད་ཤིན་ཛོ་ཨ་བེའི་ལྟ་བ་ཙམ་ལ་ཞེ་པོ་དད་པ་བྱེད་མཁན་རེད་འདུག་དེར་སོང་ཙང་ཨ་ནི་མོ་རང་དེ་འདྲ་ཆགས་ཡོད་ལབ་ཡིན་པ། ད་ཅིག་ད་དེ་འདྲ་ལབ་ཀྱིན་ལབ་ཡིན་ལ་ད་ལྟ་ཁ་སང་ད་ཅིག་ད་ད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་གི་ད་ཅིག་དཔལ་འབྱོར་གྱི་ཚོགས་འདུ་ནང་ལ་ཞི་ཅིན་ཕིང་དང་མོ་རང་ཅིག་ཐུག་ཡ་ཐུག་རུ་བ། ད་ནི་ཐུག་ན་གང་ལྟར་ད་ཁོ་ཕར་ཚུར་འགྲོ་སྟངས་དང་ཁོ་ཚོང་དང་དེར་བརྟེན་ཐུག་ཡ་རེད། དེ་ན་གང་ལྟར་མོ་རང་གི་ད་ལངས་ཕྱོགས་ད་རང་རེད་འདུག་གང་ལྟར་ད་ཅིག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ལབ་མ་ཐུབ་ཅིག་མོ་རང་གིས་ལབ་ཚར་འདུག་གང་ལྟར་ད་ཐེ་ཝན་འཇར་པན་རོགས་པ་བྱེད་ཡོང་གི་རེད། ད་ཅིག་ད་སྔོན་མ་ད་ཤིན་ཛོ་ཨ་བེ་ལབ་རེད་ཟེར་ནས་མོ་རང་གཅིག་པུ་ཅིག་ལབ་ཡ་མ་རེད། སྔོན་མ་དཔེར་ན་སྔོན་མ་ཤིན་ཛོ་ཨ་བེ་ག་ལབ་ཟེར་ན། གལ་སྲིད་འཇར་པན་རྒྱ་ནག་གིས་ད་ཐེ་ཝན་ལ་བཙན་འཛུལ་བྱས་པ་ན་དེའི་སྐབས་སུ་དབྱིན་ཇི་སྐད་དུ་མ་སོང་ན་economic suicide ལབ། Economic suicide ལབ་སྐབས་སུ་ད་དེའི་སྐབས་སུ་རྒྱ་ནག་དང་ད་འཇར་པན་ཁོ་ཚོ་བར་ལ་དཔལ་འབྱོར་ཐོག་ནས་རང་ཤི་རྒྱབ་རྒྱུ་ར་རེད་མ་གཏོགས་འཇར་པན་གྱི་དམག་མི་བཏང་གི་རེད་དེ་འདྲ་སྐད་ཆ་གང་བཤད་ཡ་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་མོ་རང་ད་དང་པོ་ར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་མོ་རང་ངོས་ནས་གང་ལྟར་ད་ཅིག་ཐེ་ཝན་གྱི་གནད་དོན་ཚོ་སླེབས་སྐབས་སུ་ཕར་ཞེ་པོ་ཞིག་དཀའ་རེད། ཨ་ནི་དེ་ཚོ་སྒང་ལ་མོ་རང་གིས་ཞེ་པོ་ཞིག་དོ་སྣང་བྱས་ཡིན་པའི་ད། གང་ལྟར་ད་གཏན་འཁེལ་འདྲ་བོ་ཞིག་གང་ལྟར་རེད་ཤག་ད་དེ་ཡང་སྤྱིར་བཏང་ཐེ་ཝན་དེ་ཕར་རྒྱ་མིའི་ལག་པར་ཤོར་རེད། ད་ནི་ཐེ་ཝན་ད་ཚང་མ་རྒྱ་མིའི་ས་དེ་འདྲའི་གང་དེ་ཚོ་སླེབས་སྐབས་སུ་ད་དེ་ངས་ན་མོ་རང་བཤད་པ་ནང་ད་འཇར་པན་ཞེ་པོ་ཉེན་ཁ་སླེབས་ཚར་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཐེ་ཝན་གྱི་འགྲམ་སུ་ལ་དེ་འདྲ་འཇར་པན་གྱི་གླིང་ཕྲན་དེར་ཡོད་རེད་བ། དེ་ཚོ་ཡང་རྙོག་དྲ་སླེབས་སྲིད་རེད་བ། དེ་འདྲ་སོང་ཙང་གང་ལྟར་དེ་འདྲའི་གང་ལྟར་ད་ཅིག་དཀའ་ངལ་ཅིག་ལ་གཞིགས་བྱས་ཨ་ནི་མོ་རང་ངོས་ནས་དེ་འདྲའི་གང་ལྟར་བས། ད་སྐད་ཆ་འདྲ་བོ་ཅིག་བཤད་བྱུང་། དེར་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ཅིག་མོ་རང་དེ་འདྲའི་གང་ལྟར་སྲིད་བློན་ཅིག་ཆགས་ཡོད་སྐབས་སུ་གང་ལྟར་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ད་ལྟ་གནས་ཚུལ་དབྱེ་ཞིབ་པ་མང་པོས་ད་རང་གང་ལྟར་བས་ཚོད་དཔག་ད་བྱས་རུ་བ། མོ་འདི་ད་ལྟ་བ་མཁྲེགས་པོ་ལ་ག་ལ་ད་ཅིག་ད་ལྟ་བ་རུ་འགྲིག་མ་སོང་། ད་རྒྱལ་ཞེན་ཤུགས་ཆེ་བའི་རྒྱུ་ཨ་ནི་རྒྱ་ནག་ལ་ཕར་སྲིད་ཇུས་མཁྲེགས་པོ་བཟུང་མཁན་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཐེ་ཝན་སུ་གང་ལ་ཏིག་ཏིག་གང་ལྟར་སྲིད་ཇུས་བརྟན་པོ་བཟུང་ནས་དེ་འདྲའི་གོ་སྒྲིག་ཆེན་པོ་རང་ངོས་འཛིན་བྱས་ཡོད་རེད། ཨ་ནི་ངོས་འཛིན་བྱས་པ་ནང་དེ་ཁ་སང་ཡང་ད་དེ་འདྲའི་གང་ལྟར་བས་ད་ལན་འདྲ་བོ་ཅིག་རྒྱབ་བྱས། ད་ཡིན་ན་ཡང་མོ་རང་ངོས་ནས་ད་འདི་གང་ལྟར་དཀའ་ངལ་དེ་ཆུང་རུ་བཏང་ཆེད་དུ་ཡང་སྐད་ཆ་ཅིག་ག་རེ་བཤད་བྱས་ལ་ད་འདི་གང་ལྟར་ད་ལྟ་ཐེ་ཝན་འཇར་པན་གཞུང་འབྲེལ་གྱི་གང་ལྟར་ཕར་ཐེ་ཝན་དང་རྒྱ་ནག་གི་རྙོག་དྲ་ལྟ་སྟངས་བྱས་རེད། ད་འདི་ག་རེ་ཟེར་ན་ད་ལྟ་One China Policy ལབ་མཁན་དེ་ལ་ཁོ་ཚོ་ངོས་འཛིན་དང་བརྩི་བཀུར་བྱས་ལ་རེད། ད་འདི་ད་འཇར་པན་ཙམ་མ་ཡིན་པ་ཨ་རི་ཡང་ངོས་འཛིན་བརྩི་བཀུར་བྱས་འོ། དེར་སོང་ད་དེ་དེ་གི་སྲིད་ཇུས་དེ་ལ་ད་དུང་ཡང་འགྱུར་བ་དེ་གས་བཏང་གི་མ་རེད་ལབ་དེ་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་བྱས། ད་ཡིན་ན་དེ་འདྲའི་སྐད་ཆ་བཤད་ཡོད་པ་ན་ད་རྡོག་རྡོག་གང་ལྟར་མོ་རང་གི་ཁ་སང་གྲོས་ཚོགས་ནང་སྐད་ཆ་བཤད་ད་ག་རང་རྒྱ་ནག་ལ་ཕར་གང་ལྟར་ དེ་ཉེན་བརྡ་ཞེ་པོ་བཏང་ཟེར་བ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཉེན་བརྡ་ཞེ་པོ་བཏང་རོགས། ད་གང་ལྟར་གལ་སྲིད་ཁྱེད་ཚོ་གི་བཙན་འཛུལ་བྱས་ན་རྩ་བ་ཉིད་ནས་ང་ཚོ་བསྡད་ཀྱི་མ་རེད་ཟེར། ད་གང་ལྟར་ང་ཚོ་ཤི་གསོན་ལ་ཐུག་ཡོད་ལབ་ཁོ་ཚོ་དེ་ད་སྐད་ཆ་དེ་ད་ག་སེ་མ་རེད། ཤི་གསོན་ལབ་ཁོ་ཚོ་ད་དེ་གསོན་ཡག་གི་ཆེད་དུ་འཛིང་ཡག་ཡོང་བ་ཡིན་པ་རེད་བ། ད་ཤི་ཡོད་ད་གསོན་ན་ཡག་གི་རེད་བ། འོ་དེ་འདྲ་སོང་ཙང་སྐད་ཆ་ད་ག་རང་ཡིན། གང་ལྟར་བ་ད་དང་པོ་དེ་ལ་ཉེན་བརྡ་ལབ་དགོས་རེད། ཡང་མ་གང་ལྟར་བས། རྣམ་འགྱུར་གསལ་བོ་གསལ་རྐྱང་འདྲ་བོ་ཅིག་བཏང་ཤག་ནི་དེ་ད་ལྟ་མོ་རང་དེ་ལ་ཙམ་མ་དེ་ཤུགས་ནི་ཨ་རི་ལ་ད་ཁོ་ཐད་ཀར་ག་ད་ཤུགས་ནི་ད་བཏང་གི་རོ། གང་ལྟར་ཐའེ་ཝན་དེ་གལ་ཆེ་བོ་ག་ཚོད་ཡིན་མིན། ཨ་ནི་ཐའེ་ཝན་རྒྱ་ནག་ལ་ཤོར་བ་ཡིན་ན་ཨ་ནི་ད་ལྟ་འཇར་པན་དང་ཨ་ནི་ཨ་རི་མཐུན་ཕྱོགས་རྒྱལ་ཁབ་ཚོ་ཙམ་མ་ཡིན་པ་ཨ་རི་ཁོ་ན་དཀའ་ངལ་ག་ཚོད་འཕྲད་ཀྱི་མིན་ད་གསལ་བོ་གསལ་རྐྱང་བཏང་རོ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་མེད། གང་ལྟར་ཁ་སང་མོ་རང་གིས་དེ་འདྲ་གང་ལྟར་བས་ད་སྐད་ཆ་གལ་ཆེ་བོ་འདྲ་བོ་ཅིག་བཤད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ར་ཤི་ཡ་ག་ཟེར་ར་ཤི་ག་ཟེར་དེ་དེ་ད་ཐའེ་ཝན་དང་དེ་ད་ཅིག་རྒྱ་ནག་འཇར་པན་ཨ་ནི་ཁོ་ཚོ་གསུམ་དེ་ད་ཅིག་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཟེར། འོ། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ལྷོ་ཨ་མེ་རི་ཀ་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ལྷོ་ཨ་མེ་རི་ཀ་རྒྱལ་ཁབ་ཝེ་ནེ་ཛུ་ལ་གཉིས་བར་གྱི་ད་རྙོག་དྲ་དེ་ཞེ་པོ་ཤུགས་ཆེར་འགྲོ་ཡོད། འོ་ཡང་མ་གང་ལྟར་ཞེ་པོ་ཅིག་གང་ལྟར་ཛ་དྲག་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་སྐབས་ལ་ད་ཅིག་རྙོག་དྲ་དེ་ཛ་དྲག་རུ་ག་འདྲ་སེ་འགྲོ་ཡོད་ལབ་ན། ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ཨ་ནི་བཀའ་ཞིག་ག་རེ་བཏང་སོང་། ད་དེ་ད་ལྟ་ཨ་རི་གི་དེ་ད་ཅིག་ག་ལ་ང་ཚོ་དམག་གི་གནམ་གྲུ་འཁུར་མཁན་དེ་རེད། ད་ཅིག་མཚོ་དམག་གི་གྲུ་གཟིངས་ཆེ་ཤོས་ཅིག་གང་ལྟར་ཕ་གི་ནང་བཏང་དགོས་པའི་གནས་ཚུལ་ག་ཐག་གཅོད་བྱས་སོང་། བཀའ་བཏང་སོང་། ད་དེ་བཀའ་བཏང་ང་ནང་ད་དེ་གི་གང་ལྟར་མཚོ་དམག་ག་ལ་ད་ཅིག་གནམ་གྲུ་འཁུར་ག་ལ་ད། མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་མཚོ་དམག་གི་གྲུ་གཟིངས་ཆེ་ཤོས་དེ་ད་དེ་རིང་དུ་ཕ་གི་ནང་སླེབས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་གང་ལྟར་ད་དེ་དང་འབྲེལ་བ་གྱི་གྲུ་གཟིངས་གཞན་མ་རེད། ཨ་ནི་གནམ་གྲུ་ཚང་མ་ཕ་གི་ནང་སླེབས་ཚར་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་དེ་ཆ་གང་ལྟར་ཨ་རིའི་ཁ་ནས་ད་ག་རེ་བཏང་ས་བས་ད་ཅིག་བཙན་འཛུལ་བྱས་མི་དེ་རེད། གང་ལྟར་བས་ད་གསལ་བོ་གསལ་རྐྱང་བཏང་གི་འདུག་འོ་དེ་འདྲའི་ད་བཏང་ནང་ད་ཡི་ད་གང་ལྟར་ད་ཝེ་ནེ་ཛུ་ལ་ལབ་དགོས་རེད། ད་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ངོས་ནས་རྩ་བ་ཉིད་ནས་ལས་སླ་ལ་མགོ་སྒུར་གི་མི་འདུག་བ། གང་ལྟར་ཁོའི་ངོས་ནས་བས་དེ་ད་གང་ལྟར་སྐད་ཆ་ཐད་ཀར་བཤད་ན་མ་ཤི་བར་དུ་འཛིང་ངེས་ཡིན། ད་གང་ལྟར་ཞི་བདེ་གི་ཆེད་དུ་ག་རེ་ན་བྱེད་ཡིན། ཨ་འདི་བས་དེ་བྱེད་ཡིན་ཟེར་རེ་བཀའ་བཏང་ཙང་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་མདང་དགོང་དེ་རིང་དང་ཨ་རི་དེ་རིང་གྲུ་གཟིངས་དང་མཁའ་དམག་རྣམས་སླེབས་པ་ནང་ད་གི་ད་ཝེ་ནེ་ཛུ་ལ་ངོས་ནས་གང་ལྟར་བས། དམག་སྦྱོང་དང་གྲ་སྒྲིག་ཞེ་པོ་བྱས་འདུག་བས་དེ། དེ་ལྟར་དམག་མི་200000་དེར་ཡང་དེའི་བྱས་པས་དེ། ད་དེ་མཚོ་དམག་གང་ནས་ཡིན་ནའང་རེད། ས་རེད། ད་གང་ལྟར་མཁའ་དམག་གང་ཅི་ཐད་ནས་ཁོང་ཚོ་དམག་སྦྱོང་ཞེ་པོ་བྱས་འདུག་ད་དེ་ཤུགས་ལ་གང་ལྟར་ཁོང་ཚོ་ཕར་དེ་གང་ལྟར་ཕར་རྒོལ་ཤུགས་ཆེ་བོ་བྱེད་ཀྱིན་ལ་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་དེ་ཆར་ཨ་རི་དང་ནི་ཝེ་ནེ་ཛུ་ལ་གཉིས་བར་གྱི་རྙོག་དྲ་དེ་ཞེ་པོ་ཅིག་གང་ལྟར་ཛ་དྲག་པོ་ཅིག་གང་ལས་འདྲ་བོ་ཅིག་ཆགས་ཤག་ད་དེ་དཔེར་ན་ད་ལྟ་ཨ་རི་གི་མཚོ་དམག་གི་གྲུ་གཟིངས་དང་ཨ་ནི་མཁའ་དམག་གནམ་གྲུ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཝེ་ནེ་ཛུ་ལ་དང་འབྲེལ་བ་གི་གྲུ་གཟིངས་གཏོར་རེས་དང་ད་མུ་མཐུད་འགྲོ་རེད་འདུག་བ། དཔེར་ན་ཕལ་ཆེར་མདང་དགོང་དོ་རེའང་ཚེས་10་11་ཚོ་ལ་ཡང་བསྐྱར་གཏོར་ཚར་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་གཉིས་གང་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཨ་རི་གི་དམིགས་ཡུལ་གཙོ་བོ་དེ་ད་ལྟ་ད་མང་པོ་ལབ་ཡ་བྱས་ན་ཁོ་དུག་རྫས་དབོར་མཁན་བཀག་ཙམ་མ་ཡིན་པ་ད་ད་ལྟ་གི་ཝེ་ནེ་ཛུ་ལ་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དེ་ཁོ་མགོ་རྟིང་སློག་ཡ་རེད་ལབ་ཀྱི་རེད། ད་ཡིན་ན་ཁོའི་ལས་སླ་བོ་ལ་མགོ་བཏགས་ཞུ་ས་མ་རེད། གང་ལྟར་བས་དེ་ལས་སླ་བོ་ཁོ་གང་ལྟར་རྐུབ་བཀྱག་ནས་མར་བབས་ཀྱི་མེད་ལབ་ཀྱི་འདུག་དེ་ལས་ལྡོག་སྟེ་གང་ལྟར་མུ་མཐུད་འཛིང་ངེས་མི་དེ་རེད། གང་ལྟར་བས་རྣམ་འགྱུར་དེ་ར་བསྟན་གྱི་འདུག་འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ད་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཅིག་ཛ་དྲག་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དང་ཨ་ནི་ག་རེ་ཟེར་དེ་ཝེ་ནེ་ཛུ་ལ་གཉིས་བར་གྱི་དེར་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཡང་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་གང་ལྟར་ཁ་སང་དུ་ཕལ་ཆེར་སྤྱི་ཟླ་9་པ་ཚོ་ནས་འགོ་བཙུགས་བྱས་ཨ་ནི་ཨ་རི་ངོས་ནས་ད་ཝེ་ནེ་ཛུ་ལ་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་གྲུ་གཟིངས་མང་པོ་ཞེ་པོ་ཞིག་གཏོར་ཡ་འགོ་བཙུགས། ཨ་ནི་གྲུ་གཟིངས་གཏོར་ཡ་ཙམ་མ་ཡིན་པ་གྲུ་གཟིངས་ནང་ལ་ཡོད་རྒྱུ་དེར་ད་ཅིག་མི་ཚང་མ་བསད་དེ་འདྲའི་གང་ལྟར་བས་ལས་འགུལ་ཞེ་པོ་ཞིག་སྤེལ་སོང་བ། དེ་ན་དེ་གི་ལས་འགུལ་སྤེལ་སོང་སྒང་ལ་ད་ཅིག་ཁྲིམས་རྩོད་པ་རེད། ཨ་ནི་ཆབ་སྲིད་སྒང་ལ་དཔྱད་པ་བྱས་ན་གནས་ཚུལ་ཞིབ་མང་པོ་ལབ་བྱས་ན་ད་དེ་ཚོ་སྒང་ལ་བས་དེ་ཁྲིམས་ཐོག་གི་དེ་རེད་ད་ཅིག་ཁ་ལ་ད་ཅིག་འགན་དེ་རེད་གལ་ཡོད་མ་རེད། དེ་ཁ་ཤས་བས་དེ་ད་ཁྲིམས་འགལ་དེ་རིང་བས་དེ་རེད་རྙོག་དྲ་བྱེད་མཁན་མང་པོ་བྱུང་སོང་བ། དེ་རེད་གླེང་སློང་བྱེད་མཁན་མང་པོ་བྱུང་སོང་བ། ད་དེ་བྱུང་བ་ནང་ད་ཡི་ད་ཕལ་ཆེར་ཁ་སང་ཚེས་11་ཉིན་སོགས་ལ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་ཨ་ནི་དབྱིན་ཇི་གི་ངོས་ནས་ད་ཅིག་ཐག་གཅོད་འདྲ་བོ་ཞིག་ཁ་ཤས་ལ་ད་དེ། ད་ལྟ་དབྱིན་ཇི་གི་ད་ཅིག་དང་ད་ཅིག་ཝེ་ནེ་ཛུ་ལ་འགྲམ་སུ་ལ་ཡོད་རྒྱུ་དེར་ད་ཅིག་ཀེ་རི་བན་མཚོ་བརྒྱུད་ནས་འགྲོ་མཁན་གྱི་ད་གྲུ་གཟིངས་ཡིན་ན་རེད། ཡང་མ་ག་ད་ཕི་ན་ད་ཅིག་ཉི་མ་ཉི་མ་ལས་ཀ་ག་རེ་ཡིན་ཚུལ་སྒང་ལ་ཨ་ནི་གསང་བའི་ཐོག་གནས་ཚུལ་དུ་དེ་བྱས་ཕར་ཨ་རི་ལ་མཁོ་སྒྲུབ་བྱེད་ཨ་རི་ལ་སྤྲད་ཡི་འདུག་ད་ཅིག་དང་ད་ཨ་རི་དང་རྒྱལ་ཁབ་ལྔ་ཟེར་ད་ང་ཚོ་དབྱིན་ཇི་གི་ཤོད་ན་Five Eyes ལ་རྒྱལ་ཁབ་ལྔ་མཉམ་དུ་ཕར་ཚུར་ད་གསང་བའི་གནས་ཚུལ་ཕར་ཚུར་མཁོ་སྤྲོད་བྱེད་བྱེད་རུ་བ། དཔེར་ན། མི་ལྔ་ལ་འོར་བ་ང་ཚོ་ཕ་གི་ནས་ཤེས་ན་ད་དབྱིན་ཇི་རེད། ཨོ་སི་ཀྲུ་ལི་ཡ། ནིའུ་ཛི་ལན། ཨ་ནི་ཨ་རི་ཁོང་ཚོ་ཁེ་ན་ཌ་ཁོང་ཚོ་ལྔ་མཉམ་དུ་ལས་ཀ་བྱེད་རོགས། དེ་ན་ད་གང་ལྟར་དེ་འདྲའི་རོགས་པ་བྱེད་ཀྱི་ན་གང་ལྟར་ད་དེ་དབྱིན་ཇི་ངོས་ནས་དེ་བཀག་གིན་ལ་ད་པ་དེ་བཀག་གི་མེད། དེ་ཉུང་རུ་བཏང་གིན་ལ་ག་རེ་ཟེར་ན་ད་དེ་བཀག་གལ་དེ་གང་ལྟར་ཨ་རི་གང་ལྟར་བས་ད་ཉི་མ་ཉི་མ་ལ་གྲུ་གཟིངས་གཏོར་རེས་ཚོ་ཁྲིམས་འགལ་ཡིན་པ་ཡང་དེ་ཚོ་གང་ལྟར་ད་ཅིག་ཏག་ཏག་བསྡད་ཀྱི་མེད་ག་གནས་སྟངས་ལ་ཞིག་ཅན་དེ་ཚོ་བཀག་ག་ཡིན་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ བྱས་ཙང་དེ་ད་ལྟ་དབྱིན་ཇི་དེ་འདྲ་བཀག་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་རིའི་ཁ་ནས་མཚོ་དམག་གྲུ་གཟིངས་དང་ཨ་ནི་མཁའ་དམག་གི་གནམ་གྲུ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཧྥ་རན་སི་ངོས་ནས་ཉེན་བརྡ་བཏང་གི་འདུག་ཉེན་བརྡ་ག་རེ་བཏང་ས་ད་ག་ད་ལྟ་ཟེར་ལ་ཕྱོགས་གཉིས་ཆ་གིས་ད་ཅིག་ཕར་ཕྱིར་འཐེན་བྱས་དང་ག་ད་བསམ་བློ་ཅིག་མ་བཏང་ན་རྦད་དེ་ཡང་དཀའ་ངལ་ཤུགས་ཆེ་བོ་ཤོར། བྱས་ཡ་མ་ག་ད་དམག་ཤུགས་ཆེ་བོ་དང་ཤོར་བའི་ཉེན་ཁ་འདུག་ལབ་ནས་དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ད་བརྙན་ཐུང་ནང་དེར་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གཉིས་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་གྱིས། ལགས་སོ། དུས་ང་ཚང་ནང་མཇལ་ཡོང་། ཐུགས་རྗེ་གནང་།